ཕྱི་ལོ་2025ཟླ་བ་དང་པོའི་ཚེས་7ནས་9བར་སྐོང་ཚོགས་གནང་བའི་བཙན་བྱོལ་བོད་མིའི་ཤེས་རིག་ཚོགས་ཆེན་ཐེངས་བརྒྱད་པའི་སྐབས། གཏན་ཉིན་སློབ་གྲྭ་ཁག་གི་ནང་སློབ་མའི་གྲངས་འབོར་ཇེ་ཉུང་དུ་འགྲོ་བཞིན་པ་དང་བསྟུན། སློབ་གྲྭ་ཟླ་སྒྲིལ་སོགས་ཀྱི་ལམ་ནས་ཤེས་ཡོན་སྤུས་ཚད་ཡར་རྒྱས་གཏོང་ཕྱོགས་ཀྱི་ཐད། སློབ་གྲྭ་ཟླ་སྒྲིལ་གཏོང་རྒྱུ་དང་འབྲེལ་བའི་ཚོགས་ཆུང་ཞིག་ཆེད་འཛུགས་གནང་རྒྱུའི་གྲོས་ཆོད་བཞག་ཡོད་པ་བཞིན། ཉེ་ལམ་ཟླ་བ་4པའི་ཚེས་18རེས་གཟའ་པ་སངས་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས། རྒྱ་གར་ཧི་མ་ཅལ་མངའ་སྡེའི་སིམ་ལ་བོད་མིའི་འདུས་སྡོད་ས་གནས་སུ་གཞུང་འབྲེལ་འཚམས་གཟིགས་ཕེབས་པའི་སྐབས། ད་ལྟའི་ཆར་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལོ་རེའི་ནང་བུ་ཕྲུག་400ནས་450ལྷག་ལས་སྐྱེ་གི་མེད་པའི་དཀའ་ངལ་ཡོད་པར་བརྟེན། བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ནང་སློབ་མའི་ཁ་གྲངས་ཇེ་ཉུང་དུ་འགྲོ་མུས་རྐྱེན། ད་ལྟའི་ཆར་བཙན་བྱོལ་བོད་མིའི་སློབ་གྲྭ་61ཡོད་པ་ལས། སློབ་གྲྭའི་ནང་བོད་པའི་སློབ་མའི་ཁ་གྲངས་ཇེ་ཉུང་དུ་འགྲོ་བཞིན་ཡོད་པས། དངོས་ཡོད་གནས་སྟངས་དེ་བོད་མི་རྣམས་ནས་ངོས་འཛིན་པའི་ཐོག་སྤྱི་ཡོངས་ཀྱི་བསམ་བློ་གཏོང་དགོས་གལ་ཆེན་པོ་ཡིན་པའི་སྐོར་གསལ་སྟོན་དང་སྦྲགས། ཁོང་གིས་གསུངས་དོན་ལ། ད་དེ་འདྲ་བྱས་པ་ཡིན་ན་ང་ཚོ་ཁག་པོ་ཞེ་པོ་ཆགས་ཀྱི་རེད། མི་རེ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 ་འདོད་པ་ནང་བཞིན་བྱས་ནས་ང་ཚོ་བཙུགས་ཐུབ་ཀྱི་མ་རེད། སློབ་གྲྭ་ཡིན་ནའི་རེད། ག་རེ་ཡིན་ནའི་རེད་བ། ཡང་མིན་ན་སྤུ་གུ་མང་བཟོས་དཀའ་ངལ་མེད་པ་བྱས་རེད་བ། སྤུ་གུ་མང་པོ་ཡོད་ན་ང་ཚོ་སློབ་གྲྭ་སྒོ་རྒྱག་དགོས་གནས་སྟངས་ཁོ་རང་ཡོད་མ་རེད། སློབ་གྲྭ་ག་ཚོད་ཡོད་ནའི་བཞག་ཡ་རེད། རེད་བ། ད་སྤུ་གུ་མེད་པ་ཡིན་ན་སློབ་གྲྭ་རང་བཞིན་གྱིས་ག་ལེ་ག་ལེ་ཉུང་བཏང་དགོས་རེད་མ་གཏོགས་ཅིག་གིས་འདི་གི་འགྲོ་སོང་ཁོ་རང་ཨར་བརྟེན་གྱི་མ་རེད། ཨ་ནི་ང་ཚོ་གི་རྒྱ་ཆེ་ས་ནས་ཤེས་ཡོན་ཚད་ལྡན་དང་ཤེས་ཡོན་སྤྲོད་མཁན་གྱི་མི་སྣ་དེ་གའི་དེ་ལས་མཐུན་རྐྱེན་ཏག་ཏག་བྱས་སྦྱར་མ་ཐུབ་པ་བྱས། རེད་བ། ད་གང་ལྟར་ཕ་རི་སླེབས་པ་མེད་ཚུར་རི་སྐྱེ་བ་མེད་ཟེར་ཡ་བཟོ་འདྲ་བོ་ཆགས་འགྲོ་ཡ་གི་ཉེན་ཁ་ཅིག་ཡོད་རེད། དེ་ཡིན་དུས་ད་ང་ཚོ་ད་ལྟ་ནས་ཚོགས་ཆུང་བཙུགས་བཞག་ཡོད། བོད་ཕྲུག་ཁྱིམ་སྡེ་གི་འགན་འཛིན་མཐོ་ཤོས་གཉིས་བསྡད་ཟེར་ལབ་པ་ཡིན། ད་ནང་བཞིན་བྱས་ནས་མ་སུ་རི་གི་མཐོ་ཤོས་གཉིས་བཞག་ཡོད། ཨ་ནི་སམ་བྷོ་ཊ་གི་འགན་འཛིན་དང་གཞོན་པ་གཉིས་བྱས། དེའི་སྒང་ལ་ཤེས་རིག་གི་དྲུང་ཆེ་དང་དྲུང་འཕར་གཉིས་བྱས་བྱས་མི་བརྒྱད་ཀྱི་ཚོགས་ཆུང་བཙུགས་ནས། ད་གང་མགྱོགས་མགྱོགས་ཅིག་ང་ཚོ་སློབ་གྲྭ་ཟླ་སྒྲིལ་ག་འདྲས་བྱེད་དགོས་ཀྱི་འདུག་སློབ་གྲྭ་ཟླ་སྒྲིལ་བྱས་པའི་བརྒྱུད་ནས་ཨ་ནི་སློབ་ཕྲུག་ཚོར་མཐུན་རྐྱེན་ཡག་རུ་ག་འདྲས་བཏང་དགོས་ཀྱི་འདུག་དགེ་རྒན་ཚོར་མཐུན་རྐྱེན་ཡག་རུ་ད་ག་འདྲས་བཏང་དགོས་ཀྱི་འདུག་གཞན་ཡང་མོན་གྷོ་སམ་བྷོ་ཊ་སློབ་གྲྭའི་སློབ་སྤྱི་རྣམ་རྒྱལ་ཡར་འཕེལ་ལགས་སུ། ད་ལྟའི་ཆར་བཙན་བྱོལ་བོད་པའི་སྤྱི་ཚོགས་ནང་བུ་ཕྲུག་ཇེ་ཉུང་དུ་འགྲོ་མུས་ཀྱི་གནས་སྟངས་སྐབས། བཙན་བྱོལ་བོད་པའི་སློབ་གྲྭ་དེ་དག་ཟླ་སྒྲིལ་གཏོང་དགོས་པའི་གལ་གནད་དང་། ཟླ་སྒྲིལ་བརྒྱུད་དགེ་སློབ་རྣམས་ལ་ཕན་ནུས་ཇི་ལྟར་ཡོད་པའི་སྐོར་བཀའ་འདྲི་ཞུས་པར་ཁོང་གིས། ད་ཡང་ང་ཚོ་གི་སློབ་གྲྭ་ཁུ་བསྡུ་བྱས་པ་ཡིན་ན་ཡང་སློབ་གྲྭ་གང་ལྟར་ཡ་དགེ་རྒན་གྱི་དེ་མ་བདམས་པ་སྐབས་སུ་ནས་ཀྱི་ཡང་ཁོ་སྤུས་ཀ་དག་ལོས་བདམས་མེད་ཀྱི་ཁེ་ཕན་ཅིག་ཡོད་རེད་བ། ད་འདི་ང་ཚོ་ལྟ་སྟངས་ས་ནས་གཉིས། འཛིན་སྐྱོང་གི་ཆ་ནས་ད་ཅིག་སློབ་གྲྭ་ཡག་ག་ཅིག་ལ་ཡ་མཐུན་རྐྱེན་བཟང་ང་དང་ད་ཅིག་གང་ལྟར་ཡ་གང་དྲག་དྲག་ཅིག་སྤུངས་ཐུབ་པའི་འདི་གི་ཁེ་ཕན་ཅིག་ཡོད་རེད་ལ། ནི་དགེ་རྒན་ཆ་ནས་ནས་ཀྱི་ཡང་ཁོ་དགེ་རྒན་ནང་ནས་ཀྱི་སྤུས་དག་པོ་བདམས་ཐུབ་པའི་གི་ལམ་ཁ་ཅིག་ཡོད་རེད། ད་འདི་ག་ཤེས་ངས་གོང་དུ་ཞུ་སྤུ་གུ་ཚོ་ཡོད་པའི་ནས་ཀྱི་ཡང་སློབ་གྲྭ་ཟླ་སྒྲིལ་བཏང་པ་ཡིན་ན་ཁོ་མཐོང་རྒྱ་ཐོས་རྒྱ་འགྲོ་བའི་ཆེས་ཁྱད་པར་ཅིག་ཡོད་རེད། ངས་གོང་དུ་ཞུ་སོང་། ང་ཚོ་གི་སློབ་ཁྲིད་དང་ཤེས་ཡོན་ལབ་པ་སྐབས་སུ་ལ་ཡ་ང་ཚོ་གི་བསམ་བློ་ནང་ག་རེ་ཡོད་ཟེར་ན་དགེ་རྒན་ཅིག་མར་བསླབ་ཨ་ནི་སྤུ་གུ་ཅིག་གིས་སྦྱང་གི་ཡོད་བ། དེ་ངོ་བོ་གཅིག་པུ་འཛིན་བསྡད་ཡོད་རེད་བ། དེ་ང་ཚོ་འབྲི་ཀློག་གི་ད་ལྟ་སློབ་སྦྱོང་རུ་ལབ་དགོས་ཤེས་རེད་བ། དེ་མ་ཡིན་པ་ཡང་བཟང་སྤྱོད་དང་མཐུན་འབྲེལ་དང་མི་དང་མི་འབྲེལ་བ་བྱེད་སྟངས་དང་བྱམས་བརྩེ་འདི་ཡང་གོང་འཕེལ་བཏང་སྟངས་དང་འདི་ལ་སོགས་པའི་འདི་སྤུ་གུ་ག་ཚོད་མང་ག་ཡོད་ན་ཡང་འདི་གི་ཁོ་རང་ཚོ་ལ་ཡང་ཁོ་ཅིག་གོ་རྟོགས་ཅིག་དང་ཉམས་མྱོང་བསགས་ཡས་ཀྱི་ཁེ་ཕན་ཞིག་འགྲོ་བསྡད་ཡོད་རེད་བ། བྱས་ཙང་འདི་གི་གང་ལྟར་ཡ་ད་ཁ་ཐུག་ཞུས་པ་ན་གཞིས་ཆགས་གཅིག་གི་སློབ་གྲྭ་གཅིག་ཟླ་སྒྲིལ་བའི་སྐབས་སུ་གཞིས་ཆགས་ཀྱི་མི་ལ་ཏིས་དཀའ་ངལ་ཡོང་ཆོག་གི་རེད་བ། ཡང་འདི་ཕུགས་རྒྱང་རིང་པོ་ལ་བསམ་བློ་བཏང་བ་ན་འདི་ད་འདི་ང་ཚོ་མ་འགྲོ་ཀ་མེད་ཀྱི་ལས་ཀ་ཅིག་དང་ཡང་འདི་ལ་ཡག་པོ་ཅིག་འགྲོ་ཐུབ་པ་ན་འདི་ལ་ཡང་ཁྱད་མ་ཞིག་གྱོང་མེད་པ་འདྲ་ཞིག་ངས་དེ་འདྲ་ཞིག་མཐོང་བསྡད་འདུག་སྤྱིར་བོད་མིའི་སྒྲིག་འཛུགས་ཀྱིས་སློབ་གྲྭ་ཟླ་སྒྲིལ་གཏང་རྒྱུ་དང་འབྲེལ་བའི་ཚོགས་ཆུང་བསྐོང་ཚོགས་གནང་ཟིན་ནའང་། ད་བར་ཚོགས་ཆུང་ལྷན་འཛོམས་ཀྱིས་ལས་དོན་སྤེལ་ཕྱོགས་ཀྱི་སྐོར་གྲོས་མོལ་བྱུང་མེད་པ་འབྲེལ་ཡོད་ཞིག་ནས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། བཙན་བྱོལ་བོད་མིའི་སློབ་གྲྭ་ཟླ་སྒྲིལ་ཚོགས་ཆུང་གི་ཁོངས་སུ་ཤེས་རིག་དྲུང་ཆེ་དང་དྲུང་འཕར། བུ་ཕྲུག་ཁྱིམ་སྡེ་གི་འབྲེལ་ཡོད་འགན་འཛིན་གཉིས། མ་སུ་རི་བོད་ཁྱིམ་སློབ་གྲྭའི་འགན་འཛིན་གཉིས། སམ་བྷོ་ཊ་བོད་སློབ་ཚོགས་པའི་འགན་འཛིན་དང་འགན་འཛིན་གཞོན་པ་གཉིས་བཅས་ཚོགས་མི་བརྒྱད་ཡོད་པ་རེད་འདུག་གཞི་རྩའི་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་བོད་ཕྲུག་སྐྱེ་ཚད་ཉུང་དུ་ཕྱིན་པ་དང་། བོད་ནས་གསར་དུ་འབྱོར་མཁན་ཧ་ཅང་ཉུང་དུ་ཕྱིན་པ། དེ་བཞིན་ནུབ་ཕྱོགས་རྒྱལ་ཁབ་ཁག་ཏུ་གཞིས་སྤོས་བྱེད་མཁན་མང་དུ་ཕྱིན་པའི་ཉེར་ལེན་ལ་བརྟེན་ནས། རྒྱ་བལ་གཉིས་སུ་ཡོད་པའི་བོད་མིའི་སློབ་གྲྭ་ཁག་གི་ནང་སློབ་ཕྲུག་གི་གྲངས་འབོར་ལོ་རེ་བཞིན་ཇེ་ཉུང་དུ་འགྲོ་བཞིན་ཡོད་པའི་དཀའ་ངལ་འཕྲད་བཞིན་ཡོད་པ་ལྟར། དེ་དོན་གདོང་ལེན་ཆེད་བོད་མིའི་སྒྲིག་འཛུགས་ནས་ད་ཡོད་སློབ་གྲྭ་ཁག་ཅིག་ཕྱིར་བསྡུ་འམ་ཟླ་སྒྲིལ་གཏང་རྒྱུའི་འཆར་གཞི་སྒྲིག་བཞིན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱོང་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད།